ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པ་འདི་ནི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་བཤད་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་བྱེད་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ཐེངས་འདིའི་ལེ་ཚན་གྱི་ནང་ལ་ཐོག་མ་དེ་ལ་དུང་དཀར་བོད་ཡིག་འཇུག་ཐབས་ཞེས་པའི་སྐོར་ཆས་ཤིག་ངོ་སྤྲོད་བྱ་རྒྱུ་ཡིན་ལ། སྐོར་ཆས་འདིའི་ནང་དུ་བོད་སྐད་སྒྲ་འཇུག་བྱས་ན་བོད་ཡིག་གི་ཐོག་ཤར་ཡོང་བ་དང་། དེ་བཞིན་བོད་ཡིག་གི་ཚིག་གྲུབ་རྒྱ་ཡིག་ལ་བསྒྱུར་རྒྱུའི་བྱེད་ནུས་ལྡན་པ་ཞིག་རེད་འདུག་ཀུ་ཤུ་མ་ལག་གི་སྐོར་ཆས་ཕབ་ལེན་བྱེད་ས་ལ་དབྱིན་ཡིག་གི་བིང་བི་ཇའམ་ཡང་ན་རྒྱ་ཡིག་གི་ནང་དུང་དཀར་བོད་ཡིག་འཇུག་ཐབས་ཞེས་བྲིས་ནས་རིན་པ་མི་དགོས་པ་གི་ཐོག་ནས་ཕབ་ལེན་བྱ་ཐུབ་ཀྱི་འདུག་སྐད་སྒྲ་ནང་འདྲེན་ཟེར་བ་ཞིག་ཡོད་པ་འདིར་སྒྲ་འཇུག་གི་རྟགས་འདི་མནན་ཙམ་བྱས་པའི་རྗེས་སུ། དཔེར་ན་བོད་ཀྱི་རྒྱལ་ས་ལྷ་ས་ཞེས་སྒྲ་འཇུག་བྱས་ན་དེ་བོད་ཡིག་གི་ཐོག་ལ་དེ་ལྟར་ཡོང་གི་འདུག་དེ་ནས་བོད་རྒྱ་ཡིག་སྒྱུར་ཟེར་ས་འདི་ལ་གངས་དཀར་རི་བོའི་རྩེ་མོ་དགུང་ལ་ཟུག་ཅེས་བྲིས་པ་ཡིན་ན། རྒྱ་ཡིག་གི་ནང་ཚིག་གྲུབ་ཧྲིལ་བོ་བསྒྱུར་ཡོང་གི་ཡོད་པ་ལྟ་བུ་རེད་འདུག་དེ་ནས་གེ་སར་རྟ་རྫི་ཞེས་པའི་བོད་ཀྱི་དྲ་ཚིགས་ཀྱི་འབྲེལ་ཐག་ཕྱོགས་བསྒྲིགས་བྱས་ཡོད་པ་གི་དྲ་ཚིགས་གསར་བ་ཞིག་ཡོད་པ་འདི་ངོ་སྤྲོད་བྱ་རྒྱུ་ཡིན། དྲ་ཚིགས་འདིའི་ཁ་བྱང་ལ། བོད་1376.com ཞེས་བྲིས་པ་ཡིན་ན། དད་པའི་ཨ་ལོང་གི་ནང་དུ་ཆོས་ལུགས་ཐད་ཀྱི་དྲ་ཚིགས་ཁག་དང་། ནོར་བུ་བཟང་པོ་ཞེས་པ་ནི་ཚོང་གི་དྲ་ཚིགས་ཁག་གསར་འགྱུར་མེ་ལོང་གི་ནང་དུ་གསར་འགྱུར་དྲ་ཚིགས་ཁག་ཧི་མ་ལ་ཡའི་ཕར་ཚུར་སོགས། གང་ལྟར་འདིའི་ནང་དུ་དྲ་ཚིགས་ཀྱི་བརྗོད་དོན་དབྱེ་བ་དང་ནང་གསེས་གཅེས་བསྡུས་བྱས་ཏེ་འབྲེལ་ཐག་མི་ཉུང་བ་ཞིག་བཀོད་འདུག་ད་ལོ་ད་རྩོམ་པ་པོ་དང་སྒྱུ་རྩལ་བ་ཚོ་གཙོས་པའི་མི་སྒེར་བ་ཚོས་ས་བྱིའི་སྒེར་ལངས་བྱུང་སྟེ་ལོ་ངོ་10་འཁོར་བ་ལ་རྣམ་པ་མ་འདྲ་བ་གི་ཐོག་ནས་དྲན་གསོ་བྱེད་བཞིན་པ་དེ་ལྟར། གཞིས་བཞུགས་བོད་ཀྱི་རི་མོ་སྒྱུ་རྩལ་བ་ཚོས་ཀྱང་ས་བྱིའི་སྒེར་ལངས་བྱུང་སྟེ་ལོ་ངོ་10་འཁོར་བ་ལ་དྲན་གསོ་ཡིས་རང་ས་རང་འཛིན་ཞེས་པ་གི་འགོ་བརྗོད་ཀྱི་འོག་ཏུ་དྲ་ལམ་དུ་རི་མོ་འགྲེམས་སྟོན་ཅིག་བྱེད་བཞིན་པ་དེ་ལས་རི་མོ་ཁག་ཅིག་ལ་ང་ཚོས་མཉམ་དུ་ལྟ། ས་བྱིའི་སྒེར་ལངས་ཆེན་མོ་རྗེས་དྲན་གྱི་དྲ་ལམ་གྱི་རི་མོ་འགྲེམས་སྟོན་འདི་New Tibet Art ཞེས་པའི་ངོ་དེབ་ཀྱི་ཤོག་ངོས་སུ་འགྲེམས་སྤེལ་བྱེད་བཞིན་འདུག་དྲ་ལམ་རི་མོ་འགྲེམས་སྟོན་འདི་གཙོ་སྐྱོང་གནང་མཁན་ནི་བོད་ཀྱི་རི་མོ་སྒྱུ་རྩལ་བ་བློ་བཟང་རྒྱ་མཚོ་ལགས་རེད་ལ། ཁོང་གིས་བརྗོད་ན། རང་ས་རང་འཛིན་ས་བྱི་ལོའི་སྒེར་ལངས་བྱུང་སྟེ་ལོ་ངོ་10་འཁོར་བའི་དྲན་གསོ་ཞེས་པ་གི་དྲ་ལམ་རི་མོ་འགྲེམས་སྟོན་འདིའི་ནང་དུ་ཡིན་ན། གཞིས་བཞུགས་རི་མོ་སྒྱུ་རྩལ་བ་ཚོས་ས་བྱི་ལོའི་སྒེར་ལངས་བྱུང་སྟེ་ལོ་ངོ་10་འཁོར་བ་གི་དྲན་གསོ་བྱས་པ་དང་མཉམ་དུ། རྒྱ་ནག་གི་དྲག་གནོན་འོག་ཏུ་ཡོད་པའི་གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་ལ་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་མཚོན་པའི་ཆེད་དུ། དྲ་ལམ་ནས་རི་མོ་འགྲེམས་སྟོན་དེ་གནང་བཞིན་པ་རེད་འདུག་ཐེངས་འདིའི་དྲ་ལམ་རི་མོ་འགྲེམས་སྟོན་དེའི་ནང་དུ་འཛམ་གླིང་ས་ཆ་གང་ས་གི་གཞིས་བཞུགས་རི་མོ་སྒྱུ་རྩལ་བ་14་ཙམ་གྱིས་ཆ་ཤས་བཞེས་ཡོད་ཅིང་། འཇར་མན་དུ་རྟེན་གཞི་བྱས་ཡོད་པའི་བོད་ཀྱི་ཡིག་གཟུགས་སྒྱུ་རྩལ་བ་འདས་ཆུང་ཕུན་ཚོགས་ཚེ་རིང་ལགས་ཀྱང་དེའི་ནང་གི་གཅིག་རེད་འདུག་ཁོང་གིས་ཐེངས་འདིའི་དྲ་ལམ་རི་མོ་འགྲེམས་སྟོན་དེའི་ནང་ལ་བརྩམས་ཆོས་ག་འདྲ་ཞིག་ཕུལ་ཡོད་པའི་སྐོར་དང་། ཡང་ཆ་ཤས་བཞེས་དོན་སོགས་ཀྱི་སྐོར་ནས་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། ངའི་བརྩམས་ཆོས་དེ་ཐད་ཀར་འབྲེལ་བ་ཡོད་པ་དེ་ག་ཚོད། ངའི་བརྩམས་ཆོས་འདིའི་ནང་ལོགས་ལ་མཆོད་མེ་ཟེར་ཅིག་ཕུལ་ཡོད། མཆོད་མེ་ཟེར་ཅིག་དེ་ཡིན་དུས་ཙམ་པ་ངས་འདིའི་བརྩམས་ཆོས་འདི་བྲིས་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ཕ་གི་ང་ཚོའི་བོད་མིའི་རང་ལུས་མེར་སྲེག་བཏང་མཁན་རྣམ་པ་ཚོ་མི་གཅིག་གཉིས་ཀྱིས་ད་གོ་ཡོང་དུས་ཙམ་པ་ད་150་ལྷག་བྱུང་ཡོད་སོང་ཙང་། གོ་ཡོང་དུས་ཙམ་པ་བསམ་བློའི་ནང་ལོགས་ལ་ཚོར་བ་མི་འདྲ་ཞིག་སླེབས་ཡོང་དུས། དེ་དུས་སྐབས་དེ་དུས་ཙམ་པ་བརྩམས་ཆོས་བརྩམས་བཞག་འཇོག་ཅིག་ཡིན། ད་ག་ནང་བཞིན་གྱི་འདི་ཁོ་རང་ཚོ་དང་འབྲེལ་བ་ཡོད་པའི་གཉེན་ཉེ་ཚན་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཡ། ཨ་ནི་ཅིག་ལོ་10འི་ནང་ལོགས་ལ་ང་རང་ཚོས་ད་ཅིག་བོད་པའི་ལས་དབང་དང་རྩ་དོན་ལ་འདི་གས་དེ་ཕྱག་ལས་གནང་བཞག་མཁན་རྣམ་པ་ཚོ་ལ་རྗེས་དྲན་དང་གུས་བཀུར་ཞུ་ཡ། ད་ག་ནང་བཞིན་ཅིག་བརྩམས་ཆོས་འདིའི་རིགས་འདི་ང་རང་ཚོའི་ཕྱི་ལོགས་ལ་བསྡད་མཁན་གྱི་སྒྱུ་རྩལ་པའི་ནང་ལོགས་སྒྱུ་རྩལ་པ་ཚོ་དམིགས་བསལ་གྱི་འགན་རེ་རེ་དང་ཨ་ནི་འགན་བཞེས་ཀྱི་ཡོད་སོང་ཙང་འདུག་སེ་མཉམ་ཞུགས་བྱེད་ཀྱི་ཡོད་པ་འདི་གཟིགས་ཡོང་དུས་ཙམ་པ་ཡང་ཅིག་གཅིག་ལ་གཅིག་རུ་ཚང་མ་རེད། ད་ཅིག་ཡོང་བསམ་བློའི་ནང་ལོགས་ལ་ཕ་གི་སེམས་ཤུགས་སྐྱེ་ཡ་དང་དེ་འདྲས་ཀྱི་ཐུགས་ཕན་གསོས་ཀྱི་རེད་བསམ་བྱས། ངས་ད་རེས་འདིའི་ནང་ལས་འགུལ་འདིའི་ནང་ལོགས་ལ་ངའི་བརྩམས་ཆོས་འདི་ལེགས་སྐྱེས་ཚུལ་དུ་འདུག་སེ་ཕུལ་བ་ཡིན། གཞན་ཡང་ཐེངས་འདིའི་དྲ་ལམ་རི་མོ་འགྲེམས་སྟོན་དེའི་ནང་དུ་ཨོ་སི་ཁྲུ་རི་ཡའི་གནས་སྡོད་བྱེད་མཁན་བོད་རྒྱ་དབྱིན་གསུམ་གྱི་ནང་དུ་སྙན་ངག་འབྲི་མཁན་དང་བོད་ཀྱི་རི་མོ་སྒྱུ་རྩལ་བ་བཀའ་ཐམ་ཚེ་རིང་ལགས་ཡིན་ན་ཡང་མཉམ་ཞུགས་གནང་འདུག་ཁོང་གིས་ཀྱང་དྲ་སྣང་གི་བོད་ལ་ཐེངས་འདིའི་རི་མོ་འགྲེམས་སྟོན་དེའི་སྐོར་ནས་རང་ཉིད་ཀྱི་བསམ་ཚུལ་ངོ་སྤྲོད་འདི་ལྟར་གནང་སོང་། ཅིག་བོད་ཀྱི་དཀར་ནག་ཆེད་དུ་ར་ནི་ཅིག་འབྲི་དགོས་ན་ཅིག་བྱེད་དགོས་ན་ཐབས་ལམ་མང་པོ་ཡོད། རྩོམ་ཡིག་ཐོག་ནས་ཡོད་རེད། རི་མོ་ཐོག་ནས་ཡོད་རེད། ད་ནི་གཏམ་བཤད་ཐོག་ནས་ཡོད་རེད། ཡང་ན་འཁྲབ་སྟོན་ཐོག་ནས་ཡོད་རེད། ད་ཡང་ན་ལག་ལེན་གྱི་ཐོག་ནས་ཡོད་རེད། ཆ་ཚང་ ཅིག་ལམ་ཁ་མང་པོ་ཡོད་རེད། སྒྱུ་རྩལ་པ་ཅིག་མཚོན་ན་ཡིན་ན་རི་མོ་མཁན་ཅིག་ལྷག་པར་དུ་རི་མོ་མཁན་རི་མོ་འབྲི་དུས་ད་སོང་ལྷག་པར་དུ་ཨ་ནི་ག་རེ་ལབ་ན་ཨ་ནི་བོད་གི་བོད་པ་ཅིག་ནི་ད་གཟོད་བོད་དང་འབྲེལ་བ་ཡོད་པའི་ནི་རི་མོ་ག་འདྲ་ཞིག་བྲིས་ན་ཡང་དེ་བོད་དང་འབྲེལ་བ་ཡོད་པའི་ནི་སོ་སོ་གི་ཚོར་བ་སོ་སོ་གི་ཅིག་ཉམས་སྣང་ཡིན་ན་དེའི་ཆེད་དུ་ད་ཅིག་དྲང་བདེན་མ་ཡིན་པ་ཅིག་ལ་ནི་ཅིག་དྲང་བདེན་ངོས་ནས་དེ་ཡིན་ད་སོང་འདི་ངས་གོ་སྐབས་ཡག་པོ་ཞིག་མཐོང་སོང་། དེ་ཡིན་ད་སོང་ནི་ང་རང་ཡིན་ན་ངས་ཅིག་འཇོན་ལ་ན་ལ་མར་ད་ཡིན་ན། ང་ནི་འདི་འདྲ་བོ་ཅིག་འབྲི་སྟངས་འདི་འདྲ་བོ་ཅིག་བྱེད་སྟངས་ཐོག་ལ་ནི་དཔེ་རྒྱབ་སྐྱོར་ཡོད། དེ་ཆེད་དུ་ང་ཚོ་ཞུ་གི་ཡིན། བྱེས་བཞུགས་རི་མོ་སྒྱུ་རྩལ་བ་14་ཙམ་གྱིས་ས་བྱིའི་སྒེར་ལངས་བྱུང་བ་ལ་རྗེས་དྲན་དང་བོད་ནང་གི་བོད་མི་ལ་གདུང་སེམས་མཉམ་སྐྱེད་ཀྱི་དྲ་ལམ་རི་མོ་འགྲེམས་སྟོན་རྣམས་མུ་མཐུད་ནས་ཁ་སྣོན་དང་འགྱུར་བ་གཏོང་བཞིན་དུ་དྲ་ལམ་དུ་འགྲེམས་སྟོན་བྱ་རྒྱུ་ཡིན་པ་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཉེ་ཆར་རང་དྲ་ལམ་ནས་ཕྱི་ལ་བཀྲམ་པའི་བྱེས་བཞུགས་གཞས་མ་ཡེ་ཤེས་མཁའ་འགྲོ་ལགས་ཀྱིས། བོད་ཀྱི་བུད་མེད་ཟེར་བའི་གཞས་དེ་ལ་ཉི་མ་གཅིག་གི་རིང་ལ་ལྟ་མཁན་ཡིན་ན་ཡང་6000་བརྒལ་བ་དང་། དེ་བསྐྱར་སྤེལ་བྱེད་མཁན་དང་དགའ་མོས་བྱེད་མཁན་ཡིན་ན་ཡང་དྲ་ལམ་དུ་ཧ་ཅང་མང་པོ་བྱུང་བ་ལྟར་དུ། ང་ཚོས་ཀྱང་དེ་རིང་བོད་ཀྱི་བུད་མེད་ཟེར་བ་གི་གཞས་དེ་ལས་དུམ་བུ་ཐུང་ཐུང་ཞིག་ལ་མཉམ་དུ་ཉན། ང་ཚོའི་བོད་ཀྱི་བུད་མེད་ཚོ། ཤེལ་དང་འདྲ་བའི་ལྷག་བསམ་ཡོད། ཤེལ་དང་འདྲ་བའི་གཟི་བརྗིད་ཡོད། ཧོ། ཤེལ་དང་འདྲ་བའི་གཟི་བརྗིད་ཡོད། དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་བོད་ཀྱི་གླུ་གཞས་སྒྱུ་རྩལ་བ་གི་བརྩམས་ཆོས་དེ་གཞས་ཚིག་དང་གཞས་གདངས་རང་གིས་བརྩམས་པ་གི་གླུ་གཞས་སྒྱུ་རྩལ་བ་ཚོའི་གླུ་གཞས་ལ་དོ་སྣང་བྱེད་བཞིན་ཡོད་པས། གལ་ཏེ་ཁྱོད་ཀྱིས་ཀྱང་གླུ་གཞས་གསར་རྩོམ་པ་གི་གཞས་རིགས་མཐོང་ཚེ་ང་ཚོ་ལ་མཁོ་སྤྲོད་གནང་བར་དགའ་བསུ་ཞུ་རྒྱུ་ཡིན། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།